ག་འགྲོ་ཡིན་ན། རེན་ག་འགྲོ་ཡིན། རེན་ཨ་ཅག་ལགས་ནང་འགྲོ་ཡིན་པས། ང་ཚོ་ཨ་ཅག་པི་ཀི་ནང་འགྲོ་ཡ་རེད་ད། ཨ་ལེ་ནུ་ན་ཁ་ཅིག་ག་བ། ཨ་ལེ། ཨ་ལེ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. ང་ཚོ་སེ་ལེ་བྷི་རེཊ་བྱེད་ཡ་རེད་ཡ། ནིའུ་ཇར་སི་ལ་ཡོད། ཀེག་ཉོ་ག་སླེབས་ཡོད། ཨ་ནི་མཉམ་དུ་ལ་ལཱསི་བི་ཌིའོ་དེ་ལ་ད་ངས་མི་མང་ཆེ་གིས་ཀོ་མེན་ཊི་དེ་འདྲ་ཡག་པོ་བྲིས་འདུག་ར། འོ་ནི་འོ་ར། Thank you so much ཚང་མ་ལ། ཨ་ཕ་ལགས། ལགས། ད་ད། ངའི་ལཱསི་བི་ཌིའོ་དེ་ལ་མི་མང་ཆེ་གིས་ཀོ་མེན་ཊི་དེ་འདྲ་ཡག་པོ་བྲིས་འདུག་ར། འོ་ནི་འོ་ར། Thank you so much ཚང་མ་ལ་ཡོད། རང་ཚོ་བི་ཌིའོ་དེ་དགའ་བོ་བྱས་ནས་དཔེ་དགའ་བོ་བྱུང་སོང་ཡ། ཨ་ན་ཕེ་ཏན་ཏན་བྱེད་དགོས། ཨོ་ཁེ། ཧེ་པི་བར་ཐ་ཌེ་མ་རེད་པ། འདི་ངའི་ནོ་ཡ་རེད་ཡ། བར་ཐ་ཌེ་ལ་ཊི་ར་མི་སུ་གི་འདི་ཀེག་དེ་རག་མ་སོང་། ད་ལྟ་ཡང་རག་མ་སོང་ད། ཁོང་ཚོ་གི་ཊི་ར་མི་སུ་ཀེག་དེ་དཔེ་ཞིམ་པོ་འདུག་ད། རེད་ཡ། རེད་ཡ། ཨེ། ད་ནི། ཨ་མ་སྙིང་རྗེ་ལ་ཊི་ཤར་ཚང་མ་གཅིག་པ་གཅིག་རྐྱང་། པི་ཀི་དེ། ཨེ་མ། ཏོ་ཏོ། ངོ་ཞིང་པོ་སུ་སུ་ཞིག་ར། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་མདང་དགོང་ད་ཡོད་སྐྱིད་པོ་བྱུང་སོང་ཟེར། སྤུན་ཀྱག་ཚང་མ་ཡོད། ཅོ་ཅོ་གིས་ད་ལྟ་བར་དུ་དཀའ་ལས་དཔེ་ཡག་པོ་བརྒྱབ་སོང་ཡོད། ཨ་ནི་འོན་ཏེ་གི་སེ་ལེ་བྷི་རེཊ་དང་པོ་བྱེད་རང་ཚོ་ཡོད། ཁོ་ར་གིས་ད་ལྟ་དཀའ་ལས་རྒྱག་རྒྱུ་ཅིག་གི་ད་ལྟ་ཀྲེ་ཌིཊ་ཅིག་ཡོད་ར། འོན་ཏེ་སོ་སོ་ཨ་མ་ལགས་དང་སོ་སོ་སྐྱེ་དམན་ལ་སྤྲད་ཡོད་ཅིག་ནང་ལོགས་ཐང་ཡོད་ཅིག་འོན་ཏེ་ཡོད། ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོ་དང་པོ་སྤུན་ཀྱག་ཚང་མ་ཕར་འཛོམས་པ་ཡ། ད་ཊི་སི་པི་ལ་ཊོ་པིག་སླེབས་སོང་བས་ལ་ཡོད། སྐད་ཆ་བཤད་ཡོད། ཨ་ནི་འོན་ཏེ་གི་སྐོར་ལ་ཏིས་སྐད་ཆ་དྲིས་པ་ཡིན། ཊི་སི་པི་ལབ་ཡ་དེ་Tibetan Children Project རེད་ར། འོན་ཏེ་ག་རེ་ཅིག་འདུག་ན་བོད་པས་བོད་པ་རོགས་པ་བྱེད་རོགས་ད། བོད་པ་སློབ་སྦྱོང་སྦྱང་མཁན་འགྲོ་མཁན་ཡོད་ར། ཁོང་ཚོ་ལ་སི་ཀོ་ལར་ཤིབ་གི་རོགས་པ་འགྲོ་བྱེད་རོགས་ད། འོན་ཏེ་འགྲོ་རེད་ར། ང་དཔེ་ནར་མཐོང་སོང་ཡ། དེ་རོགས་པ་བྱེད་ཅེས་ར། འདི་གི་མེན་འགོ་བཙུགས་མཁན་སུ་ལབ་པ། ཨ་ནི་འོན་ཏེ་ཐུབ་བསྟན་སྨོན་ལམ་རེད་ལ་ཟེར་ཡ། ཁོ་མཉམ་དུ་ང་འདི་ག་སྐད་ཆ་རོགས་བཤད་སོང་ཟེར་ཡ། འདི་སྐོར་ལ་ཡོད། ཨ་ནི་ཧ་གོ་མཁན་ད་མང་པོ་ཡོད་ཀྱི་རེད་ད། ངས་འགྲོ་ཧ་མ་གོ་མཁན་དེ་ཡོད་ཀྱི་རེད་ཡ། འདི་ད་མི་ག་ཚོད་ཀྱི་མི་མང་མང་ཧ་གོ་ན་ཡག་པོ་བསམ་ཟེར་ཡ། ཁོ་མཉམ་དུ་དེ་ཨ་ནི་སྐད་ཆ་བཤད་པ། འོན་ཏེ་གི་བི་ཌིའོ་འདི་ངས་རང་ཚོ་མཉམ་དུ་ཤེར་བཅུག་སོང་ཟེར་ཡ། ཐུབ་བསྟན་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། ང་ལ་དྲི་བ་ཁ་ཤས་ཅིག་ཡོད་ར། ཨ་ནི་ངེད་ཀྱི་དྲི་བ་དང་པོ་དེ་བོད་པས་བོད་པ་རོགས་པ་ལབ་ཡི་འདུག་འོན་ཏེ་སྐོར་ལ་སྐོར་གྱི་ཏིས་ཅིག་འགྲེལ་བཤད་ཅིག་རྒྱག་རོགས་བྱེད། ལགས་སོ། དཔལ་འབྱོར་ལགས་ཐུགས་རྗེ་གནང་། དང་པོ་དེ་ལ་ཡ་དཔལ་འབྱོར་ལགས་ཀྱིས་བོད་ཕྲུག་ལས་འཆར་ཚོགས་པའི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་དེ་འདྲ་ཞིག་དོ་སྣང་གནང་། ཡང་ད་རིང་འདུག་བྱས་ནས་ང་ལ་ཡ་ད་ཅིག་བརྙན་པར་གྱི་ལམ་ནས་དྲི་བ་དྲིས་ལན་གྱི་དེ་འདྲ་ཅིག་གནང་པ་དེ་ལ་ཡ་སོ་སོའི་ངོས་ནས་རེད། བོད་ཕྲུག་ལས་འཆར་ཚོགས་པའི་ཚོགས་མི་ཡོངས་རྫོགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་བོད་པས་བོད་པ་རོགས་པ་བྱེད་ཟེར་དེ། རོགས་པ་བྱེད་པ་ཟེར་དེ་ག་རེ་བྱས་ནས་རེད་ཟེར་ན། ང་རང་ཚོ་ད་59ནས་ཚུར་བོད་ནས་ཤོར་ནས་བྱས་ནས་ཨ་ནི་ད་ཅིག་མི་མེད་ལུང་སྟོང་ཅིག་སླེབས་ཚར་བའི་རྗེས་ལ་ཡ་ད་ང་རང་ཚོ་ལ་ཡ་སྐྱབས་བཅོལ་ཞུ་ཡ་གི་གནས་བབ་དང་འབྲེལ། སྐྱབས་བཅོལ་གྱི་གནས་བབ་དང་འབྲེལ་བའི་ཐོག་ནས་ང་ཚོ་ལ་ཡ་ད་སྦྱིན་བདག་ཅིག་སློབ་གྲྭ་གི་སྦྱིན་བདག་ཡིན་ན་རེད། གཞིས་ཆགས་ཀྱི་སྦྱིན་བདག་ཡིན་ན་རེད། ད་ག་འདྲས་ཅིག་དགོན་པ་ཁག་རེད། ག་འདྲས་ཅིག་ནང་ལ་ཡ་སྦྱིན་བདག་ཟེར་དུས་སྒང་ལམ་སང་མགོ་སེར་པོ་འདྲ་བོ་ཅིག་དང་མི་རིགས་གཞན་དག་ཅིག་ཡིན་པ་ཅིག་ང་ཚོ་ཚང་མས་ཀྱི་ད་སེམས་ནང་ལམ་སང་འཆར་བསྡད་ཡ་ཅིག་རེད། དེ་འདྲ་ཟེར་དུས་ག་ཚོད་དེ་ཚོའི་དེ་དངོས་གནས་དྲང་གནས་དེའི་སྐབས་དེའི་དུས་ལ་ཡ་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་རོགས་པ་གནང་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་གི་དུས་ཚོད་གཅིག་ལ་ཡ་ང་རང་ཚོ་འདི་དངོས་གནས་དྲང་གནས་བོད་པས་བོད་པ་ལ་ཡ་ང་ཚོ་རོགས་པ་བྱེད་དགོས་ཡ་དང་དེ་ཚོ་གལ་ཆེན་པོ་ཅིག་བསམ་གྱི་ཡོད། ང་རང་འདྲ་པོ་ཡིན་ན། དེ་འདྲའི་གི་རྐྱེན་བྱས་ད་ང་ཚོ་བོད་པས་བོད་པ་རོགས་པ་བྱེད་པ་ཟེར་ཡ་དེ་གི་སྡིངས་ཆ་ཅིག་བཟོ་ཐུབ་པ་ཡིན་ན་ཏན་ཏན་དེ་ན་ང་ཚོ་བོད་པ་དཔལ་འབྱོར་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟའི་ཚུན་ཆད་ལ་ཡ་ང་རང་ཚོ་བོད་པའི་གི་གནས་སྟངས་དེ་60%་70%བོད་པ་ཚང་མ་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དམིགས་བསལ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོང་བསྡད་མཁན་མང་པོ་ཅིག་དཔེ་མ་སྲིད་ཡག་པོ་ཆགས། ད་དེ་ཚོ་ཚང་མ་ སོ་སོ་སོ་ཁང་པ་སོ་སོ་སོ་མོ་ཊ་ཉོས་དེ་འདྲའི་ཅིག་ལ་ཅིག་གི་མགོ་འཁོར་བྱས་སོ་སོ་འཛམ་བུ་གླིང་ཆུང་ཆུང་བཟོས་བསྡད་མ་བསྡད་པའི་ཐོག་ནས། ཕྱི་མིག་ཅིག་ཕར་ལྟ་ནས་སྐྱབས་མགོན་རིན་པོ་ཆེ་གིས་ནིའུ་ཡོག་ལ་བཀའ་སློབ་ཅིག་གནང་ཡོད། འདི་ནང་ལ་ཕྱི་མིག་ཅིག་ཕར་ལྟ་བྱས་ཁྱེད་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཡ་ཅིག་ཆུ་མེད་སར་ཆུ་ཁྲིད་ཐུབ་ཡ། རྒན་གོག་རོགས་པ་བྱེད་ཐུབ་ཡ། སློབ་གྲྭ་ཕྲུ་གུ་རོགས་པ་བྱེད་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་འདྲ་ཅིག་བཀའ་ཕེབས་ཡོད་རེད། ད་ང་རང་ཚོ་གི་ཡོད་ན་མེད་ན་རེད། ད་རྒྱལ་བ་རིན་པོ་ཆེ་རེད། དངོས་གནས་དྲང་གནས་ང་རང་ཚོ་ཅིག་བྱས་ད་ཅིག་ག་འདྲ་ཞིག་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཟེར་ན་རེད། ང་རང་ཚོ་རྒྱལ་ཁབ་ཀྱི་རྒྱལ་པོ་ཟེར་ན་རེད། ནང་གི་ནོར་བུ་ཟེར་ན་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་སློབ་སྒྲུབ་ཡ་དེ་ང་ཚོའི་གི་ལས་འགན་ཅིག་ཆགས་བསྡད་པ་སོང་ཙང་ད་བོད་པས་བོད་པ་རོགས་པ་བྱས་ཏེ་གལ་ཆེན་པོ་ཅིག་རེད་བསམ་པ་ཅིག་སྐུ་མདུན་བཀའ་ལ་ཡང་དེ་ཕེབས་བསྡད་ཡོད་དེ་ང་ཚོ་གི་སྒྲུབ་དགོས་ཀྱི་འདུག་བསམ་པ་ཅིག་ང་ཚོ་ཏོག་བྱས་ནས་ད་བོད་པས་བོད་པ་རོགས་པ་བྱེད་པ་ཟེར་འབོད་སྒྲ་འདི་འདྲ་ཅིག་གི་འོག་ད་ང་ཚོ་ལས་འགུལ་ཅིག་སྤེལ་དགོས་ཀྱི། ད་ལས་འགུལ་དེ་ག་རེ་སྤེལ་གྱི་ཡིན་པ། སྐྱབས་མགོན་རིན་པོ་ཆེའི་དགོངས་པ་ཞེ་དྲག་གི་རྒྱ་ཆེན་པོ་རེད། དེ་ཡིན་དུས་ད་ང་ཚོ་ཚང་མ་ལག་པ་འཆང་ན་འགྲིག་གི་མ་རེད། ང་ཚོ་ག་རེ་སྒང་ལག་པ་འཆང་གི་ཡིན་པ། ད་ང་ཚོ་གྲོས་བསྡུར་བྱེད་པའི་སྐབས་ལ་ང་ཚོ་ཚང་མས་ཀྱི་མང་མོས་ཐོག་ད་ང་ཚོ་གལ་ཆེ་ཤོས་ཅིག་ལ་ཤེས་ཡོན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་རང་ཚོ་མི་རིགས་ཁོ་རང་ཤེས་ཡོན་ལྡན་པའི་མི་རིགས་ཆགས་པ་ཡིན་ན་ང་ཚོ་ག་རེ་ཡིན་ནའི་ད་ང་ཚོ་མིག་དཔེ་ལྟ་ས་མང་པོ་ཞེ་པོ་ཅིག་དཔེར་ན་ཇུ་ཝིཤ་འདྲ་པོ་ཅིག་ཆ་བཞག་གི་ཡིན་ན་ཇུ་ཝིཤ་གི་མི་རིགས་དེ་ཚོ་ཨ་ནི་དཔེ་དངོས་གནས་དྲང་གནས་ཤེས་ཡོན་ལྡན་པའི་མི་རིགས་ད་དཔལ་འབྱོར་ལྡན་པའི་མི་རིགས་ཞེ་པོ་ཅིག་ཆགས་བསྡད་ཡོད། ད་དེ་འདྲ་པོ་ཅིག་མིག་དཔེ་ལྟ་ས་དེ་འདྲ་ཡོད་དུས་དེ་ཚོ་ལ་ཡང་ང་ཚོ་ལྟ་ལམ་སྟོན་ཞུ་ས་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། དེ་འདྲའི་ཅིག་ང་ཚོ་ལམ་སྟོན་ཅིག་གི་འོག་ནས་ང་ཚོ་བོད་པས་བོད་པ་རོགས་པ་བྱེད་པ་ཟེར་ཅིག་གི་ལས་འགུལ་ཅིག་སྤེལ་ཐུབ་ན་དེ་ཡག་པོ་འདུག་ཟེར་ཅིག་སོ་བསམ་བློ་འཁོར། ད་ག་ནང་བཞིན་གྱི་འདི་2015་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། སྐྱབས་མགོན་རིན་པོ་ཆེ་ལ་ཡ་འདི་ཡ་སྙན་སེང་ཞུས། སྐུ་མདུན་ཡང་ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་ཅིག་ཞེ་དྲག་གི་ཐུགས་དགྱེས་ཚོར་དང་། ངས་འདི་འདྲ་ཅིག་བསམ་བསྡད་ཡོད་ཟེར་འདི་འདྲ་ཅིག་བཀའ་ཕེབས་པའི་བྱས་ཙང་འདི་འདྲའི་དངོས་གནས་དྲང་གནས་ཀྱི་སོ་སོ་འདྲ་པོ་ཆགས་ཡོད། ཞེ་དྲག་གི་སྐལ་བ་བཟང་པོ་བྱུང་སོང་། དེ་འདྲའི་ཐོག་ནས་ད་ང་ཚོ་བོད་པས་བོད་པ་རོགས་པ་བྱེད་དགོས་ཀྱི་འདུག་ད་བོད་པས་བོད་པ་རོགས་པ་བྱེད་ཡ་ལ་ཡ་ཨ་ནི་རོགས་པ་མང་པོ་ཞེ་པོ་ཅིག་སྒང་བྱེད་ཡ་ཡོད། ད་ང་ཚོ་ག་རེ་སྒང་བྱེད་ཀྱི་ཡིན་པ་ཟེར་དུས་ང་ཚོ་ཤེས་ཡོན་སྒང་བྱེད་ཀྱི་ཡིན། དངོས་གནས་དྲང་གནས་མི་རིགས་འདི་ཤེས་ཡོན་ལྡན་པའི་མི་རིགས་ཅིག་བཟོ་གི་ཡིན་ཟེར་ཅིག་ད་ང་ཚོ་ཅིག་ལས་འགུལ་ཅིག་སྤེལ་ཅིག་ད་བོད་པས་བོད་པ་རོགས་པ་བྱེད་པ་ཟེར་འབོད་སྒྲ་འདིའི་འོག་ནས་ལས་འགུལ་སྤེལ་བསྡད་ཡ་གི་རྒྱུ་མཚན་འདྲ་དེ་འོ་འདུག་ཆགས་པ་རེད་ལགས། འོང་ལགས། ལགས་སོ་ལགས་སོ། ཨ་ནི་ངའི་དྲི་བ་གཉིས་པ་ཅིག་ཡོད་ར། ཕྲུ་གུ་ཚོ་ལ་སི་ཀོ་ལར་ཤིབ་རག་གི་ཡོད་རེད་དོ། སི་ཀོ་ལར་ཤིབ་དེ་ག་འདྲས་རག་གི་ཡོད་རེད། ཨ་ནི་དེ་སི་ཀོ་ལར་ཤིབ་གི་དེ་ན་དེ་དངུལ་ཡོང་སྟངས་ཅིག་ཡོད་ར། འོ་དེ་ག་འདྲས་ཡོང་གི་ཡོད་རེད། ཨ་ནི་གལ་སྲིད་ད་ཕྲུ་གུ་སྐྱོ་བོ་བྱས་ན་ཁོ་ལ་སི་ཀོ་ལར་ཤིབ་དགོས་ན་ཨ་ནི་ཁོ་གིས་རང་ཚོ་ལ་ཀོན་ཊེག་དེ་ག་འདྲས་བྱེད་དགོས་རེད། མ་འོངས་པ་ཡོད་རེད། ཨོ་སི་ཀོ་ལར་ཤིབ་དེ་དཔེ་ཡག་པོ་འདུག་ང་ཡི་དེ་ཞིག་ཌོ་ནེ་ཤན་སྤྲད་མཁན་འགྲོ་གི་འདུག་འགྲོ་ལབ་བྱས་ན་ཁོང་ཚོ་གིས་རང་ཚོ་ལ་ཨ་ནི་རོགས་པ་ག་འདྲས་བྱེད་དགོས་རེད། འོ་ཚོ་སྐོར་ལ་ཅིག་གསུང་རོགས་བྱེད་དང་གོ་ཤེས། ལགས་སོ་དཔལ་འབྱོར་ལགས། ད་ད་ལྟ་སློབ་ཡོན་དེ་སྤྲད་ཀྱི་ཡོད་རེད། ག་འདྲས་སྤྲད་ཀྱི་ཡོད་རེད་ཟེར་རེད་བ། རེད། ང་ཚོ་བོད་ཕྲུག་ལས་འཆར་ཚོགས་པ་གི་ཕྱི་ལོ་བོད་ཕྲུག་ལས་འཆར་ཚོགས་པ་སྤྱི་བཏང་འགོ་བཙུགས་ཡ་དེ་99་ནས་ང་ཚོ་འགོ་བཙུགས་པ་རེད། ད་ཡིན་པ་ཡིན་ན་ང་ཚོ་དམིགས་ཡུལ་དེ་སྤུ་གུ་ལ་སློབ་ཡོན་སྤྲད་ཡ་དེ་རེད། དེ་ཡིན་དུས་ག་ལ་ད་དཔལ་འབྱོར་འདུ་འགོད་དང་དེ་འདྲ་ཐོག་ནས་ང་ཚོ་དཀའ་ལས་ཞེ་པོ་བརྒྱབ་ཀྱི་ད་དེ་ཚོ་སྒྲུང་རིང་པོ་རེད། ད་ཡིན་པ་ཡིན་ན་ད་དངོས་སུ་ད་ལག་ལེན་དེ་ང་ཚོ་སྤུ་གུ་ཚོ་ལ་ཡ་སློབ་ཡོན་ཕུལ་ཡ་དེ་2002་ནས་ང་ཚོ་ཕུལ་བ་རེད། ད་དེ་ནས་བཞིན་ད་ལྟ་བར་ད་ལོ་20་རྩ་རང་ཚེ་ང་ཚོ་སྤུ་གུ་ཚོ་ལ་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ད་སློབ་ཡོན་དེ་ག་འདྲས་ཕུལ་གྱི་ཡོད་རེད། ག་ནས་རག་གི་ཟེར་དེ་རེད། ད་ང་ཚོ་སློབ་ཡོན་དེ་ད་ང་ཚོ་ཕྱི་ཟླ་12་ཀྱི་ནང་དང་ཕྱི་ཟླ་དང་པོའི་ནང་ལ་ང་ཚོ་གསལ་བསྒྲགས་ཤིག་བཏང་གི་ཡོད་རེད། གསལ་བསྒྲགས་དེ་ད་ལྟ་བོད་གཞུང་གི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་ཡོད་རེད། ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་ངོ་དེབ་སྒང་ལ་ཡོད་རེད། ད་ནང་བཞིན་གྱི་ང་ཚོ་གི་ད་ཅིག་གི་གསར་འགོད་ཆ་ཚང་ལ་ཡ་གསར་འགོད་པ་ཆ་ཚང་ལ་ཡ་ང་ཚོ་ད་ཡི་གེ་བཏང་གི་ཡོད་རེད། ཁྱབ་བསྒྲགས་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཁག་ཚང་མ་ལ་ཡ་གཞིས་འགོ་ཚང་མ་ལ་ཡ་ཨ་ནི་ང་ཚོ་གི་གསལ་བསྒྲགས་དེ་བཏང་གི་ཡོད་རེད། ད་ག་ནང་བཞིན་སློབ་གྲྭ་འཛིན་གྲྭ་10་པ་ཡན་འདབ་ཡོད་དེ་ངས་ཚང་མ་ལ་ཡ་ང་ཚོ་གསལ་བསྒྲགས་དེ་བཏང་བསྡད་ཡོད། ད་གསལ་བསྒྲགས་དེ་བཏང་ཚར་བའི་རྗེས་ལ་ཡ་སྤུ་གུ་སོ་སོ་སོའི་ངོས་ནས་སློབ་ཡོན་གང་རག་པ་དེ་སློབ་ཡོན་དགོས་ཀྱི་ཡོད་པ་ཡིན་ན། འདི་ང་ཚོ་ལ་ཡ་སྙན་ཞུ་བཏང་དགོས་ཀྱི་ཡོད། ད་ང་ཚོ་འདི་ནང་ལ་ཡ་དགོས་མཁོ་ཁ་ཤས་ཡོད། ཆ་རྐྱེན་ཁ་ཤས་ཚང་དགོས་ཀྱི་ཡོད། ཆ་རྐྱེན་དང་པོ་འདི་རང་བཙན་ལག་དེབ་དེ་དགོས་ཀྱི་ཡོད་རེད། ཆ་རྐྱེན་གཉིས་པ་འདི་འཛིན་གྲྭ་12་ཐོན་བཞག་པ་གི་ལག་འཁྱེར་དེ་དགོས་ཀྱི་ཡོད་རེད། ད་འདི་གཉིས་དེ་རེད། འདི་གཉིས་དེ་ཆ་རྐྱེན་གཙོ་བོ་རེད། ད་དེ་ནས་ཨ་ནི་གཅིག་གི་ས་གནས་གཞིས་འགོ་ཡིན་ན་རེད། དཔེར་ན་ས་གནས་གཞིས་འགོ་ཡོད་ས་ལ་ས་གནས་གཞིས་འགོ་རེད། བདེ་དོན་གྱི་གང་རུང་གཅིག་ནས་ད་ཡང་འདི་དངོས་གནས་ཉམ་ཐག་རེད་ཟེར་ནས་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་རེད། ད་ག་ནས་ས་གནས་བདེ་དོན་དང་དེ་ས་གནས་གཞིས་འགོ་གང་ཡང་མེད་དེ་ངས་དེ་ཁ་ཐོར་དེ་འདྲ་ཡིན་པ་ནི་ཡང་ས་གནས་རེ་ལ་ཡ་ས་གནས་གཞོན་ནུ་ཡོད་པ་ན་རེད། ས་གནས་བུད་མེད་ཡོད་པ་ཡིན་ན་རེད། དེ་ག་ནས་ས་གནས་ཆུ་བཞི་སྒང་དྲུག་ཚོགས་པ་ཡོད་པ་གང་ལྟར་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་དེ་འདྲ་ཅིག་གི་ཡང་རྒྱབ་གཉེར་ཡི་གེ་དེ་དངོས་གནས་སྐྱོ་པོ་རེད་ཟེར་རྒྱབ་གཉེར་ཡི་གེ་ཡོད་པ་ཡིན་ན་དེ་ང་ཚོ་གི་ད་ངོས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ཏེ་དེ་འདྲའི་ཅིག་གི་སྙན་ཞུ་འདི་ང་ཚོ་ལ་ཡ་སླེབས་ཚར་བའི་རྗེས་ལ་ཡ་ད་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་རྒྱ་གར་ལྷོ་ཕྱོགས་ངོས་ཚོ་ལ་ང་ཚོ་འབྲེལ་མཐུད་པ་གཅིག་བཙུགས་བཞག་ཡོད་རེད། རྒྱ་གར་ལྡི་ལི་ལ་ང་ཚོ་འབྲེལ་མཐུད་པ་གཅིག་ད་ག་ནང་བཞིན་བལ་ཡུལ་ལ་འབྲེལ་མཐུད་པ་གཅིག་ང་ཚོ་འབྲེལ་མཐུད་པ་གསུམ་ཡོད་རེད། ཁོང་རྣམ་པ་གསུམ་གྱིས་ལ་ཡ་ད་ང་ཚོ་སྙན་ཞུ་ཆ་ཚང་ཡར་འབྱོར་ཚར་བའི་རྗེས་ལ་ཡ་སྙན་ཞུ་དེ་ཚོ་ཆ་ཚང་ཅིག་ད་བགོ་བཤའ་བརྒྱབ་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ངོས་ཕྱོགས་མར་གང་ཡིན་པ་དེ་རྒྱ་གར་ལྷོ་ཕྱོགས་ང་ཚོ་འབྲེལ་མཐུད་པ་ལ་མར་བཏང་། ད་ག་ནང་བཞིན་བལ་ཡུལ་གྱི་དེ་བལ་ཡུལ་ལ་ཕར་བཏང་། རྒྱ་གར་ད་ལྟ་ད་ང་དེ་ཧི་མ་ཅལ་རེད། ནོར་ཐི་ཨིསྟ་ད་ལ་དྭགས་ད་དེ་རྒྱབ་ཀྱི་ཡོད་པ་དེ་ད་ལྡི་ལི་ལ་ཕར་བཏང་བྱས། གང་ལྟར་འདི་ཆ་ཚང་ལ་ཁོ་རང་གསུམ་གྱི་ཕར་ས་གནས་ད་ག་རང་ལ་ཕེབས་ནས། ས་ ས་གནས་སོ་སོ་སོ་ལ་ཕེབས་ནས་ཞིབ་འཇུག་གནང་ནས་དེ་འདྲ་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་ག་རེ་རེད་འདུག་དེ་ཚོ་ཆ་ཚང་གཟིགས་པའི་ཐོག་ནས་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ཚང་གཟིགས་པའི་ཐོག་ནས་འདི་ཚོ་ང་ཚོ་ལ་ཡ་བརྙན་པར་བརྒྱུད་ནས་དྲི་བ་དྲིས་ལན་བྱས་ཆོག་ནང་ད་ཁོ་རང་གི་ནང་གི་པར་རྒྱབ་ཆོག་ཏུ་དྲི་བ་དྲིས་ལན་ཚོ་བྱས་བཞག་ཆོག་དེ་ཚོ་ཆ་ཚང་ཅིག་ང་ཚོ་ཚུར་འབྱོར། འདི་འབྱོར་བཞག་པའི་བརྙན་ཐུང་འདི་ཆ་ཚང་དེ་ང་ཚོ་ས་གནས་རྒྱུན་ལས། དཔེར་ན་ཊོ་རོན་ཊོ་གི་རྒྱུན་ལས་ད་ག་ནང་བཞིན་གྱི་ཨ་རིའི་རྒྱུན་ལས་ད་ག་ནང་བཞིན་ང་ཚོ་རྒྱ་གར་བལ་ཡུལ་ནང་གི་རྒྱུན་ལས་ང་ཚོ་ཚང་མས་ཀྱི་བརྙན་ཐུང་དེ་ཚོ་ཨ་ནི་རེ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 ་བརྙན་ཐུང་དེ་ཚོ་མར་གཟིགས་བྱས་ཨ་ནི་བརྙན་ཐུང་དེ་ཚོ་ལ་གཟིགས་ཨ་ནི་ཁོང་ཚོ་ཡིག་ཆ་བཏང་བཞག་རྒྱུ་དེ་ཚོ་གཟིགས་བྱས་ང་ཚོ་བརྒྱ་ཆ་སྤྲད་དགོས། བརྒྱ་ཆ་1་ནས་10་བར་དུ་སྤྲད། བརྒྱ་ཆ་སྤྲད་ཚར་བའི་རྗེས་ལ་ཡ་བརྒྱ་ཆ་མཐོ་ཤོས་དེ་ཚོ་ང་ཚོ་སྤུ་གུ་འདུག་སེ་མར་བདམས་བྱས་ད་ལོ་རེ་རེ་ལ་ང་ཚོ་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་སྤ་རོ་སྤུ་གུ་20་སྤ་རོ་སྤུ་གུ་15་དེ་འདྲ་བདམས་ཏེ་ད་གང་ད་ལྟ་སྤུ་གུ་ཡོད་བསྡད་པ་དེ་སྒང་ལ་ཁ་སྣོན་ཡང་རྒྱུ་ལོ་རེ་རེ་སྤུ་གུ་གསར་པ་འདུག་བྱས་ནས་ང་ཚོ་སློབ་ཡོན་ཕུལ། ད་ང་ཚོ་སློབ་ཡོན་ཕུལ་བསྡད་པ་དེ་སྤུ་གུ་དེ་ཚོ་སློབ་ཡོན་མཐར་མ་སོན་བར་དུ་ལ་ཡ་ང་ཚོ་ཕུལ་བསྡད་པ། དཔེར་ན་སྤུ་གུ་དེ་མཐོ་རིམ་སློབ་གྲྭ་ལོ་3་རྗེས་ལ་ཡང་བསྐྱར་ཅིག་BA་ནི་བི་ཀོམ་བྱེད་ཀྱི་ཟེར་མཁན་འདྲ་པོ་དེ་འདྲ་དང་MA་བྱེད་ཀྱི་ཟེར་དེ་འདྲ་ད་མང་པོ་འདུག་བ། དེ་འདྲ་བྱས་པའི་སྐབས་དེ་ཚོ་ལ་ཡང་ང་ཚོ་མུ་མཐུད་ད་གང་ཅི་ཁོ་རང་གི་སློབ་སྦྱོང་མཚམས་མ་བཞག་ཅིག་བར་དུ་ལ་ང་ཚོ་སློབ་ཡོན་དེ་མུ་མཐུད་ནས་ཕུལ་ཐུབ། ད་ཡིན་པ་ཡིན་ནའི་སྤུ་གུ་འདི་གི་ཚུར་ང་ཚོ་འབྲེལ་བ་བྱེད་ཡ་དེ་ཚོ་ལ་ཡ་ད་ང་ཚོ་ཅིག་གི་གྲུབ་འབྲས་སློབ་གྲྭ་གི་གྲུབ་འབྲས་ཀྱི་ཤོག་གུ་རེད། ད་ག་ནང་བཞིན་གྱི་མཐོ་རིམ་སློབ་གྲྭར་ཕེབས་དགོས་ཀྱི་ཅིག་གི་སློབ་ཡོན་ཕུལ་བཞག་ཆོག་གི་བྱུང་ཚད་དེ་ཚོ་ཆ་ཚང་ང་ཚོ་དུས་ཐོག་ཚུར་བཏང་དགོས་ཀྱི་ཡོད་རེད། དེ་འདྲས་བྱུང་པ་ཡིན་ན་དེ་ཚོ་ང་ཚོ་སློབ་ཡོན་དེ་ཚོ་ཕུལ། ད་སློབ་ཡོན་དེ་ཡང་ང་ཚོ་ལོ་གཅིག་ལ་ཡ་སྤུ་གུ་གཅིག་ལ་ཡ་སྟོང་ཕྲག་75་ནས་ཨེ་ནི་སྒོར་མོ་100000་བར་དུ་ཕུལ་གྱི་ཡོད་རེད། ད་100000་སྒང་ལ་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དཔལ་འབྱོར་གྱི་གནས་སྟངས་ལ་བསམ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ག་ནང་བཞིན་གྱི་ད་ང་ཚོའི་གི་གལ་ཆེ་ཤོས་གཅིག་ལ་ག་རེ་ཟེར་བ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོའི་བསམ་བློ་ག་རེ་རེད། སློབ་ཡོན་གྱི་དཀའ་ངལ་ཐད་ནས་ང་སློབ་སྦྱོང་བྱེད་ཐུབ་མ་སོང་ཟེར་ཡག་གི་དཀའ་ངལ་འདི་ང་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་འདི་གསལ་ཁ་འདི་འདི་གི་བར་སྟོང་འདི་བཀབ་ཡག་ཆེད་དུ་དཔེར་ན་སྤུ་གུ་གཅིག་མཐོ་རིམ་སློབ་གྲྭ་ལ་ཕེབས་ལོ་གཅིག་གི་རྗེས་ལ་ཡང་གནས་སྟངས་གཅིག་གི་འོག་ནས་དཔེར་ན་སྐུ་གཟུགས་བདེ་མི་བདེ་བའི་ཐོག་ནས་རེད། གང་ཅིའི་གནས་སྟངས་གཅིག་གི་འོག་ནས་མཐོ་རིམ་སློབ་གྲྭ་ལོ་གཅིག་གི་རྗེས་ལ་ཕེབས་མི་ཐུབ་པའི་གནས་སྟངས་ཆགས། ད་ལོ་གཉིས་པ་དེ་ཕེབས་ཡང་བསྐྱར་གྱིས་ཕེབས་དགོས་བསམ་བསམ་སློབ་སྦྱོང་དེ་མུ་མཐུད་ནས་བྱེད་དགོས་བསམ་དུས་སྒང་ལ། ཁོ་རང་ལ་སློབ་ཡོན་ཞུ་ས་གི་ལམ་ཁ་ཆ་ཚང་འགག་ཚར་བ་རེད་ད། སློབ་ཡོན་གཞན་དག་བྱེད་མཁན་ཚང་མས་སུ་གཅིག་གིས་གནང་གི་ཡོད་མ་རེད། དེ་བྱེད་དུས་ད་དེ་ལ་ཡང་ང་ཚོ་གི་སློབ་ཡོན་ཕུལ་དགོས་ཀྱི་འདུག་ག་རེ་ཟེར་ན། ཁོ་རང་གི་གནས་སྟངས་གཅིག་གི་འོག་ནས་སློབ་སྦྱོང་མཚམས་བཞག་ཁོ་ལ་ཡང་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་རེད། ཡིན་པ་ནས་སློབ་ཡོན་དཀའ་ངལ་འཕྲད་བསྡད་ཤག་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་ལ་སློབ་ཡོན་ཕུལ་དགོས་ཀྱི་འདུག་དེ་འདྲ་ང་ཚོ་ཕུལ་བ་དེ་འདྲ་བྱུང་ཡོད་རེད་ལ། དེ་ཚོ་ང་ཚོ་དཔེ་མ་སྲིད་གལ་ཆེན་པོ་བརྩིས་ཀྱི་གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སློབ་ཡོན་གྱི་དཀའ་ངལ་འཕྲད་ནས་སློབ་སྦྱོང་བྱེད་ཐུབ་མ་སོང་ཟེར་ཡག་གི་ཚིག་འདི་ང་ཚོས་མེད་པ་བཟོ་དགོས་ཀྱི་འདུག་ད་དེ་འདྲས་ཀྱི་དམིགས་ཡུལ་ཐོག་ནས་ད་ང་ཚོ་སློབ་ཡོན་འདུག་ཕུལ་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་གིས་ལབ་པ་དེ་རེད། སྤུ་གུ་ཚོ་གལ་སྲིད་དེ་འདྲ་ལ་ཡ་ཞལ་འདེབས་ཕུལ་བ་ཡིན་ན་ག་འདྲས་བྱེད་པ། ད་ཞལ་འདེབས་ཕུལ་བདེ་པོ་ཞེ་པོ་ཅིག་རེད། ང་ཚོ་ལ་ཡ་ད་ཅིག་གི་སྤུ་གུ་ལ་སྦྱིན་བདག་གནང་གི་ཡིན་ཟེར་ན། སྤུ་གུ་གི་སྦྱིན་བདག་གི་ཐོག་ནས་སྤུ་གུ་རེ་རེ་ལ་ཡ་ལོ་གཅིག་ལ་ཡ་ཨ་རི་ཌོ་ལར་1000་བྱས། ང་ཚོ་དེ་གི་ཁེ་ནེ་ཌི་ཡན་ཌོ་ལར་1200་འདུག་བྱས་ནས་ལོ་གཅིག་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་ཨ་ནི་ཡང་གལ་སྲིད་ཀྱི་སྤུ་གུ་གཅིག་བདམས་ཀྱི་ཡིན་ཟེར་བ་ཡིན་ན་ང་ཚོ་སྤུ་གུ་དེ་ཚོ་གི་བརྙན་པར་དེ་ཚོ་ཕར་བཏང་གི་ཡོད་མ་རེད། ད་སྤུ་གུ་གི་བརྙན་པར་དེ་ང་ཚོ་གསང་བ་བྱས་ནས་ང་རང་ཚོ་རང་གིས་བལྟས་བཞག་མ་གཏོགས་ཉར་བསྡད་པ་མ་གཏོགས་སྤྱི་ཚོགས་དྲ་རྒྱ་གང་ཡང་ནང་ལ་ང་ཚོ་ཕུལ་གྱི་ཡོད་མ་རེད། གལ་སྲིད་སྤུ་གུ་འདི་ལ་ཡ་ཨ་ནི་སྦྱིན་བདག་ཅིག་གིས་བྱེད་ཀྱི་ཟེར་ངས་ཁོ་རང་ལ་རྩར་འགྲོ་ནས་བརྙན་ཐུང་འདི་ཕར་བསྟན་པ་མ་གཏོགས་བརྙན་ཐུང་འདི་ཁོ་ལ་ཕར་བཏང་གི་ཡོད་མ་རེད། ད་ཡང་འདི་བཏང་ཚར་སོང་ན་དེ་རིང་སང་ཉིན་ཨ་ནི་པའི་དྲ་རྒྱ་གི་དུས་ཚོད་ཡིན་པ་སོང་འདི་ག་ས་ག་ལ་ཁྱབ་ནས་སྤུ་གུ་འདི་ལ་ཡ་ཆེ་མཐོང་ལ་ཡ་གནོད་ཡ་འདི་འདྲ་ཆགས་བསྡད་ས་རེད། དེ་འདྲ་ཡིན་དུས་ང་ཚོ་དེ་སྤུ་གུ་ཚོ་བརྙན་ཐུང་འདི་ཚོ་ཁྱོན་ནས་ག་ས་ག་ལ་བཏང་གི་ཡོད་མ་རེད། ད་ཁོ་རང་བསྟན་ནས་གང་ལྟར་སྤུ་གུ་འདི་ལ་ཡ་སྦྱིན་བདག་བྱེད་མཁན་སྤུ་གུ་མི་གཅིག་ཡོད་ན་རེད། མི་ལྔ་ཡོད་པ་ནི་ཁོ་ཚོ་ཆ་ཚང་རུབ་རུབ་བཟོས་ནས་སྦྱིན་བདག་བྱེད་ཀྱི་ནས་གང་ལྟར་དེ་འདྲས་ཀྱི་ལམ་ནས་སྦྱིན་བདག་བྱེད་ཡག་ཡོད་རེད། ད་ག་ནང་བཞིན་གྱི་བོད་ཕྲུག་ལས་འཆར་ཚོགས་པའི་སྤུ་གུ་གཅིག་ལ་སྦྱིན་བདག་ཡིན་ཟེར་ནས་དངུལ་འདི་ཆ་ཚང་ང་ཚོ་ལ་ཐུགས་གནང་ན་འགྲིག་གི་ཡོད་རེད། ད་གལ་སྲིད་ཁྱེད་རང་གི་སྤུ་གུ་གཅིག་ལ་སྦྱིན་བདག་བྱེད་ཀྱི་ཡོད་པ་ནི་སྤུ་གུ་འདི་དང་སྦྱིན་བདག་གཉིས་ཀྱི་བར་ལ་འབྲེལ་བ་ཆ་ཚང་ང་ཚོ་ཕར་ཚུར་གཏུག་བཅུག་གི་རེད། ཁ་པར་ནམ་བར་ཕར་ཚུར་ཆ་ཚང་ཕར་ཚུར་ཕུལ་བྱས་ཕར་ཚུར་སྐད་ཆ་བཤད་ཆ་ཚང་བྱེད་ཡག་ཡོད་རེད། ད་བརྙན་པར་འདི་འདྲའི་བསྐུར་ཡ་ཡོད་པ་ནི་སྤུ་གུ་འདི་ལ་ཤ་ཆ་སྦྱིན་བདག་གི་སྤུ་གུ་འདི་ལ་ཤ་ཆ་བསྐུར་བ་མ་ཚོ་ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་བརྒྱུད་འགྲོ་དགོས་ཀྱི་ཡོད་མ། ད་སློབ་ཡོན་གཅིག་པོ་ཅིག་ང་ཚོ་བརྒྱུད་འགྲོ་དགོས། ད་འདི་ག་རེ་བྱས་ནས་ཟེར་བརྗོད་པ་ཡིན་ན། ང་ཚོ་གི་སྤུ་གུ་འདི་གི་སློབ་ཡོན་དཔེར་ན་ཨ་རིའི་ཌོ་ལར་1000་ཡོད་གནང་པ་ཡིན་ན་ང་ཚོ་1000་འདི་ང་ཚོ་དེ་ལ་ཡ་བརྒྱ་ཆ་ཉར་བཞག་པ་དེ་འདྲ་ཁྱོན་1000་ད་ག་རང་ང་ཚོ་སྤུ་གུ་ཚོ་ལ་ཕར་ཕུལ་གྱི་ཡོད་རེད། ག་རེ་ཟེར་བ་ཡིན་ན་ང་ཚོ་གི་འདི་ང་ཚོ་བརྒྱུད་ནས་ཡོང་དགོས་ཡ་དེ་ག་རེ་ཟེར་ན། ད་རིང་སྦྱིན་བདག་གིས་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཅིག་གི་ཐོག་ནས་ཨ་ནི་ང་སྤུ་གུ་འདིར་སྦྱིན་བདག་བྱེད་ཀྱི་གསུངས་པ་རེད། ད་རིང་སྦྱིན་བདག་གནང་པ་རེད། ཨ་ནི་ང་ཚོ་ལོ་རྗེས་མ་ཨ་ནི་སྦྱིན་བདག་དེ་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཅིག་སྤུ་གུ་དེ་ལ་སྦྱིན་བདག་བྱེད་མ་ཐུབ་པའི་གནས་སྟངས་ཆགས་པ་ན་དེ་ང་ཚོ་ཧ་མ་གོ་ན་ཨ་ནི་སྤུ་གུ་དེ་ལ་ཕ་གིའི་སློབ་ཡོན་ལ་དཀའ་ངལ་འཕྲད་བསྡད་ཡོད་པ་སོང་ཙང་ད་དེ་ཧ་གོ་ཡག་ཆེད་དུ་ལ་ཡ་སྤུ་གུ་དེ་ལ་མུ་མཐུད་ནས་སློབ་ཡོན་རག་དགོས་ཡག་གི་ད་དེ་འདྲའི་ཅིག་ཐོག་ནས་ཟམ་པ་འདྲ་པོ་བརྒྱུད་བྱས་འགྲོ་བསྡད་པ་ཅིག་མ་གཏོགས་དེ་ལ་ཡང་ང་ཚོ་གི་ཆ་རྐྱེན་གཞན་དག་གང་ཡང་ཡོད་མ་རེད། ཨོ་དེ་འདྲ་ཅིག་གསལ་པོ་ཞུ་ཡ། དེ་འདྲའི་ནང་བཞིན་གྱི་ཅིག་ང་ཚོ་གལ་ཆེ་ཤོས་ཅིག་ང་ཚོ་བོད་ཕྲུག་ལས་འཆར་ཚོགས་པ་གི་ཚོགས་མི་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་འདུག་ཚོགས་མི་དེ་ཡང་ཟླ་བ་གཅིག་ལ་སྒོར་མོ་2་དང་ཨ་ན་8་བྱས་ནས་འདུག་ཕྱིན་ཚོགས་མི་བཟོ་ཡ་ཡོད་རེད། གང་ལྟར་རྣམ་པ་ཚོ་ད་ཅིག་གི་སང་ཉིན་གནངས་ཉིན་ང་ཚོ་ དཔལ་འབྱོར་འདུ་འགོད་ཀྱི་ཁ་ཐུག་དེ་ལ་རྣམ་པ་ཚོ་ཕེབས་པ་ཡིན་ན། འདི་ནས་རྣམ་པ་ཚོ་ལ་ཡ་ད་ཅིག་གི་ཅིག་ག་འདྲས་སེ་བོད་ཕྲུག་ལས་འཆར་ཚོགས་པ་ནང་ལ་ཡ་རོགས་པ་བྱེད་ཐུབ་ཀྱི་རེད། ག་འདྲས་གནང་ཐུབ་དེ་ཞེ་དྲག་གི་དེ་ནས་ཅིག་གི་དྲི་བ་དྲིས་ལན་ཐོག་ནས་རེད། ང་རང་ཕ་གི་འདི་ཁ་ཐུག་བཅར་གྱི་ཡོད། ཏན་ཏན་ང་ཚོ་དྲི་བ་དྲིས་ལན་དང་དེ་ཚོ་གསལ་པོ་བཟོ་ཐུབ་ཡག་གི་རེ་བ་བྱེད། ད་ད་ལྟ་འདི་ནང་ལ་ཡ་མང་པོ་བཤད་བསྡད་པ་ཡིན་ན་འདི་དུས་ཚོད་ཐོག་ཏག་ཏག་བསྡད་ས་མ་རེད། འོ་དེ་འདྲས་ཅིག་ཡིན་ལགས། ཐུགས་རྗེ་གནང་། ལགས་སོ་ལགས་སོ། ཨ་ནི་ངེད་ཀྱི་དྲི་བ་མཐའ་མ་དེ་ཡིན། ད་ད་ནི་ནིའུ་ཡོག་སི་ཊི་ལ་མཚན་ཚོགས་ཅིག་ཚུགས་ཡར་འདུག་ཕན་ཌི་རེ་ཛིང་གི་ཆེད་དུ་ར། འོ་དེ་གི་སྐོར་ལ་ཀོ་བེད་ཅིག་གསུང་རོགས་གནང་། མཉམ་དུ་ལ་དེ་ལོ་རྟག་པར་ཚུགས་ཀྱི་ཡོད་རེད་པས། དེ་མཚན་ཚོགས་དེ་ཡོད་ཅིག་དམིགས་ཡུལ་གཙོ་བོ་ཅིག་ར། འོ་དེ་ག་རེ་རེད་པས། ཨ་ནི་ད་དེ་གི་དངུལ་ཅིག་རག་གི་ར། དངུལ་དེ་ག་བ་ལ་འགྲོ་གི་ཡོད་རེད་པས། མི་ལྟ་མཁན་སླེབས་མཁན་དང་རྒྱབ་སྐྱོར་བྱེད་མཁན་སླེབས་མཁན་དང་དེ་ཚང་མ་ལ་ཕར་ལ་མཚན་ཚོགས་ལ་སླེབས་ནས་ཕར་ལ་ཁོང་ཚོ་ལ་གི་ཨིན་ཕོར་མེ་ཤན་འགྲོ་མཁན་རག་གི་ཡོད་རེད་པས། ཨ་ནི་ཅིག་འོ་དེ་སྐོར་བེད་ཅིག་གསུང་རོགས་གནང་། ལགས་སོ་དཔལ་འབྱོར་ལགས། རེད། ད་ད་རིང་ཕྱི་ཟླ་9་པའི་གི་ཚེས་23་ལ་ཡ་ཨ་རི་རྒྱལ་ས་ནིའུ་ཡོག་ལ་ཡ་ད་ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་གི་ལོ་ལྟར་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་གྱི་མཚན་ཚོགས་འདུག་གོ་སྒྲིག་ཞུ་གི་ཡོད་རེད། ད་འདིའི་གི་ནང་ལ་ཡ་ཕེབས་དགོས་པའི་རྒྱུ་མཚན། དེ་ན་ཡོང་ན་ག་རེ་ཡོད་རེད། འདི་གི་དཔལ་འབྱོར་འདུ་འགོད་ཀྱི་དཔལ་འབྱོར་འདི་ཚོ་ག་པར་འདི་བྱེད་ཀྱི་ཡོད་ཟེར་དེ་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་དྲི་བ་དཔེ་མི་སྲིད་ཡག་པོ་རེད། ད་གལ་ཆེ་ཤོས་ཅིག་ལ་ད་རིང་མཚན་ཚོགས་འདི། མཚན་ཚོགས་འདི་ནང་ལ་གཞས་བཏང་མཁན་ག་རེ་འདུག་ལྟད་མོ་ཆེན་པོ་ག་རེ་འདུག་ད་འདི་གལ་ཆེ་པོ་རེད། དེ་ལས་གལ་ཆེ་བ་ཅིག་ག་རེ་ཟེར་ན་མཚན་ཚོགས་འདི་གི་དཔལ་འབྱོར་ཡོང་བསྡད་པ་དེ་ཚོ་ག་པར་འགྲོ་གི་འདུག་ད་འདི་གལ་ཆེ་བ་རེད། འདི་ག་ཚོད་གལ་ཆེན་པོ་རེད་འདུག་འདི་གལ་ཆེན་པོ་རེད་ད། དཔེར་ན། རྣམ་པ་ཚོ་འདྲ་པོ་ཅིག་ད་རིང་ད་ལྟ་བར་དུ་ལ་ཡ་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤུན་ཟླ་ཚོ་གི་ཡ་རྒྱབ་སྐྱོར་རང་བརྟེན་ང་ཚོ་སྤུ་གུ་མང་པོ་ཞེ་པོ་ཅིག་ལ་ཡ་སློབ་ཡོན་ཕུལ་ཐུབ། དཔེར་ན་སྔོན་མ་ང་ཚོ་ད་ལོ་འགའ་ཤས་ད་ལོ་བཅུ་གྲངས་ཅིག་སྔོན་ལ་ཡ་ང་ཚོ་ཊོ་རོན་ཊོ་ལ་མ་གཏོགས་ང་ཚོ་དཔལ་འབྱོར་འདུ་འགོད་ལས་འགུལ་སྤེལ་གི་ཡོད་མ་རེད། ནིའུ་ཡོག་ལ་ཡོད་མ་རེད། དེ་ཡིན་ན་དེའི་སྐབས་ལ་ཡ་ང་ཚོ་སྤུ་གུ་ཚོ་ལ་སློབ་ཡོན་ག་ཚོད་ཕུལ་ཐུབ་ཀྱི་ཡོད་རེད། སྤུ་གུ་ལྔ་དྲུག་ལོ་གཅིག་ལ་ཡ། ད་གསར་དུ་བདམས་ཡ་རེད་ད། སྤུ་གུ་གསར་འདེམས་བྱས་ཏེ་སྤུ་གུ་ལྔ་དྲུག་བདུན་ད་མང་ཤོས་10་འདི་ལྷག་ང་ཚོ་བདམས་ཐུབ་ཀྱི་ཡོད་མ། ག་རེ་ཟེར་ན་དཔལ་འབྱོར་བཟོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་དཔལ་འབྱོར་མེད་ན་སྤུ་གུ་ཚོར་སློབ་ཡོན་ཕུལ་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡ་ཉུང་ཤོས་ལ་ཡ་སྤུ་གུ་10། མང་ཤོས་ལ་ཡ་སྤུ་གུ་20་རྩ་གྲངས་དེ་འདྲ་ལ་ཡ་ང་ཚོ་ད་ལོ་རྟག་པར་སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་རྣམ་པ་ཚོ་གིས་ང་ཚོ་དཔལ་འབྱོར་འདུ་འགོད་ལ་ཡ་རྣམ་པ་ཚོ་གི་རྒྱབ་སྐྱོར་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་ཁོ་རང་གིས་ད་འདི་གིས་ག་རེ་བསྟན་གྱི་ཡོད་ཟེར་བ་ཡིན་ན། དཔེར་ན་ང་ཚོ་བོད་ཕྲུག་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་སློབ་ཡོན་ཕུལ་བསྡད་ས་དེ་90%་ཐམ་པ་བོད་ནས་ཕེབས་བསྡད་ཡོད་ཆགས་བསྡད་ཡོད་རེད། བོད་ནས་ཕེབས་བསྡད་མཁན་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་ནིའུ་ཡོག་ནིའུ་ཇར་སི་རེད། ད་ག་ནང་བཞིན་ང་ཚོ་ཊོ་རོན་ཊོ་ལ་བཞུགས་ཡོད་རེད། ད་བོད་ནས་ཕེབས་བསྡད་མཁན་ཚོ་ཁོ་རང་ཚོ་གི་རྣམ་པ་ཚོ་གི་ཐུགས་ལ་ཏན་ཏན་དགོངས་ཀྱི་རེད། བོད་ནས་ཚུར་ཕེབས་དུས་སྒང་ལ་སུ་གཅིག་ཡོད་མ་རེད། སོ་སོ་གཅིག་པོ་ཞིག་བསྡད་དེ་ཡ་སློབ་སྦྱོང་བྱེད་ག་སླེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་བོད་གཞུང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་སློབ་སྦྱོང་ཡག་པོ་ཅིག་རག་བསྡད་ཡོད་རེད། མཐོ་རིམ་སློབ་གྲྭ་ལ་ཕེབས་ཡ་ལ་ཡ་ད་མཐོ་རིམ་སློབ་གྲྭ་ཆེ་བ་ཡིན་ན་ཕེབས་དགོས་ཀྱི་ཡོད་རེད། སློབ་གྲྭ་ཐོན་པ་ན་ཕེབས་ཡ་ལ་ཡ་ཨ་ནི་གཅིག་གི་སློབ་ཡོན་དང་མཉམ་དུ་ལ་ཡ་སོ་སོ་ལ་ཡ་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཅིག་དགོས་མེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་དཀའ་ངལ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཨ་ནི་བོད་ནས་ཕེབས་བསྡད་མཁན་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་སློབ་ཡོན་ཕུལ་བསྡད་མང་ཆེ་བ་ཅིག་བོད་ནས་ཕེབས་བསྡད་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཡ་ད་ཅིག་རེ་བ་གསར་པ་ཅིག་དང་། དེ་འདྲའི་སྤུ་གུ་མང་པོ་གི་རེ་བ་འདུག་ང་བོད་པ་ཡིན་བསམ་པ་ཅིག་སྤོབས་པ་ཡོང་གི་འདུག་ག་རེ་ཟེར་ན་བོད་པས་བོད་པ་རོགས་པ་བྱེད་ཟེར་ཡ་གི་ཚོགས་པ་དེ་འདྲ་བརྗོད་དུས་ང་རང་བོད་པ་ཡིན་བསམ་པའི་སྤོབས་པ་ཡོང་གི་འདུག་ཟེར་ཡ་གི་དེ་འདྲའི་གི་སྤུ་གུ་དེ་ཚོ་སེམས་ཀྱི་ཚོར་བ་ཐོག་ནས་འགའ་ཤས་ཀྱིས་ཨ་ནི་སྤུ་གུ་དེ་ཚོ་མིག་ཆུ་བཏང་། དངོས་གནས་དྲང་གནས་ཁྱེད་རང་ཚོ་གི་ལས་འགུལ་འདི་འདྲ་བྱེད་པ་ནི་ང་ཚོ་ལ་ཡ་རོགས་པ་བྱེད་ཡ་གི་འདུག་ཅེས་ལོ་རྒྱུས་ཅིག་སྤེལ། ང་ཚོ་ལ་ཏིག་ཅིག་གོ་སྐབས་ཅིག་སྤྲད་པ་དེ་ཞེ་པོ་དགའ་པོ་བྱུང་ཟེར་ནས་ངུ་བསྡད་མཁན་དེ་འདྲའི་སྤུ་གུ་དེ་ཚོ་ཡོང་བསྡད་འདུག་དེ་ཚོ་ཆ་ཚང་སུ་རེད། ང་རང་ཚོ་བསམ་བཏང་ནས་ཨའོ་ད་རིང་འདིར་མཚན་ཚོགས་དེ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། འདི་ང་རང་གི་སྤུན་ཀྱག་ང་རང་གི་ཚ་མོ། ང་རང་གི་ཚ་བོ། ང་རང་གི་གཅིག་ང་རང་ཚོའི་མི་རིགས་གཅིག་པ། ང་རང་ཚོ་མི་རིགས་བོད་ནས་ཕེབས་ཏེ་དངོས་གནས་དྲང་གནས་ཀྱི་གཞིས་ལུས་སྤུན་ཟླ་ཟེར་ཏེ་ང་ཚོ་ལབ་བསྡད་ཀྱི་མི་དེ་ཚོ་གི་སྤུ་གུ་དེ་ཚོ་དེ་ཚུར་སླེབས་སློབ་སྦྱོང་བྱེད་དགོས། ཨ་ཙི་དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ད། དེ་ཚོ་ལ་སློབ་ཡོན་མ་སྤྲད་ན་སུ་ལ་སྤྲད། དེ་ཚོ་གི་ཆེད་དུ་ང་ཚོ་མ་བྱེད་ན་སུ་ལ་བྱེད། ཏན་ཏན་དེ་འདྲའི་གི་བསམ་བློ་ཀུན་སློང་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་འདྲའི་གི་དངོས་གནས་དྲང་གནས་ཀྱི་ཕེབས་དགོས་ཀྱི་རེད་བསམ་གྱི་འདུག་ད་སོ་སོ་ཡིན་ན། གཅིག་གིས་ང་རང་ཚོ་དཔེ་གལ་ཆེན་པོ་རེད། ད་ང་རང་ཚོ་མི་རིགས་ཆ་ཚང་ལ་ས་སོ་སོ་ས་ཆ་འདི་སྒང་བསྡད་ནས་བོད་ནས་ཕེབས་བསྡད་མཁན་སྤུ་གུ་གཅིག་གིས་ས་ཆ་སྒང་བསྡད་ནས་ཨ་ནི་དཀའ་ངལ་དེ་འདྲ་ཅིག་འོག་བསྡད་སྡོད་དུས་སྒང་ལ་རོགས་པ་བྱེད་མཁན་བྱུང་པ་ཡིན་ན་ཚོར་བ་ག་རེ་ཡོང་ས་རེད། འདི་འདྲ་ཅིག་དགོངས་པ་བཞེས་པའི་ཐོག་ནས་ད་རིང་འདི་ལ་ཡ་ཏན་ཏན་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤུན་ཟླ་ཚོ་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཆེན་པོ་རེད། གཅིག་བོད་ཕྲུག་ལས་འཆར་ཚོགས་པ་ལ་དངོས་ཤུགས་བརྒྱུད་གསུམ་ད་ལྟ་བར་དུ་དངོས་གནས་དྲང་གནས་རྒྱབ་སྐྱོར་དཔེ་མི་ཧ་ལས་ཡ་གནང་ཡོད་རེད། ད་རིང་ཡང་གནང་གི་རེད་བསམ་པ་ཅིག་སོ་སོ་ངོས་ནས་100%་ཐམ་པ་ཡིད་ཆེས་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་གནང་རོགས་བྱེད་ཟེར་ངས་འབོད་སྐུལ་ཞུ་གི་ཡོད། ད་གལ་ཆེ་ཤོས་གཅིག་ལ་ཡ་ང་ཚོ་ཕ་གི་ད་རིང་རྣམ་པ་ཚོ་ཕེབས་ནས་ག་རེ་ཧ་གོ་གི་རེད། ང་ཚོ་བོད་ཕྲུག་ལས་འཆར་ཚོགས་པ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ད་ལྟ་བར་དུ་ག་རེ་བྱེད་འདུག་མ་འོངས་པ་ག་རེ་བྱེད་འཆར་འདུག་ ད་ག་ནང་བཞིན་སོ་སོ་གི་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ན། ད་དཔེར་ན་ང་འདྲ་པོ་ཅིག་ཡིན་ན་བོད་ཕྲུག་ལས་འཆར་ཚོགས་པའི་གི་ད་ཕའུན་ཌར་ཟེར་དགོས་རེད། དང་པོ་འགོ་བཙུགས་མཁན་གྱི་ནང་ལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཚོགས་གཙོ་དང་པོ་གཉིས་པ་ཟེར་ནས་ཚོགས་གཙོ་རྐྱང་རྐྱང་ཅིག་གིས་ད་སྐབས་བཞི་ལྔ་ཙམ་འདུག་སེ་བྱས་བསྡད་ཡོད་རེད། ད་ལྟའི་ཚོད་བཤད་ལ་བོད་ཕྲུག་ལས་འཆར་ཚོགས་པའི་སློབ་སྟོན་པ་གི་མིང་འདྲ་པོ་ཅིག་འཁྱེར་བྱས་ངས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་དུས་ད་ང་ཕྲུ་གུ་དངོས་སུ་རྣམ་པ་ཚོ་མདུན་ལ་ཡ་བཅར་ནས་རྣམ་པ་ཚོ་གི་དེའི་ཐོག་ལ་ཡ་དོགས་འདྲི་ག་རེ་ལམ་ཅིག་དོགས་པ་འཁྲུལ་དང་ཅིག་དེ་འདྲའི་མ་ཡིན་གཅིག་པོ་མ་ཡིན་པ་ཡང་བཀའ་སློབ་ལམ་སྟོན་དེ་འདྲས་དངོས་གནས་དྲང་གནས་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ཨའོ་དེ་འདྲས་ཅིག་བྱས་ན་ཡག་པོ་འདུག་བོད་ཕྲུག་ལས་འཆར་ཚོགས་པ་སློབ་ཡོན་སྤྲད་སྟངས་དེ་དེ་འདྲས་ཅིག་སྤྲད་ཐུབ་ན་ཡག་པོ་འདུག་ཟེར་ནས་ཏན་ཏན་འདྲས་ཀྱི་བསམ་བློ་གསར་པ་ལམ་སྟོན་གསར་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད། དེ་ཚོ་ཡིན་ནའི་ང་ཚོ་ཏན་ཏན་དགོས་ཀྱི་འདུག་རྣམ་པ་ཚོ་ངོས་ནས་ལམ་སྟོན་གནང་ཡ་ཡོད་པ་ཡིན་ནའི་རེད། དྲི་བ་ཡོད་པ་ཡིན་ནའི་རེད། དོགས་འདྲི་ཡོད་པ་ཡིན་ནའི་ག་རེ་ཡོད་པ་ཡིན་ནའི་འདིའི་ཉིན་མོ་དེ་ལ་སེལ་ཡག་གི་འབད་བརྩོན་ཞུ་གི་ཡིན། སོ་སོ་འདིའི་ཉིན་མོ་དེ་ལ་དཔེ་གཙུག་ཏུ་མོ་གི་བསྡད་ནས་རྣམ་པ་ཚོ་སུ་ཡོང་པ་ཡིན་ནའི་དངོས་གནས་དྲང་གནས་ནང་ཚགས་རང་གི་ཐོག་ནས་འདུག་བྱས་ནས་དེ་དྲི་བ་བཀོད་པ་ཡིན་ན་སོ་སོ་ཡིན་ན་དགའ་པོ་ཡོང་གི་འདུག་ཨའོ་དོ་སྣང་སྤྲད་ཀྱི་འདུག་བསམ་བསམ་འདྲ་ཅིག་སོ་སོ་ལ་ཡང་སྤོབས་པ་ཡོང་གི་འདུག་དགའ་གི་འདུག་དེ་བྱེད་དུས་ཀྱི་རྣམ་པ་ཚོ་དངོས་གནས་དྲང་གནས་ངེས་པར་དུ་བོད་ཕྲུག་ལས་འཆར་ཚོགས་པ་གི་ཕྱི་ཟླ་9་པའི་གི་ཚེས་23་གི་བོད་ཕྲུག་ལས་འཆར་ཚོགས་པའི་མཚན་ཚོགས་ལ་ཡང་ངེས་པར་དུ་ཆིབས་བསྒྱུར་གནང་རོགས་གྱིས། ཆིབས་བསྒྱུར་གནང་གི་རེད་བསམ་པའི་རེ་བ་དེ་ཡིད་ཆེས་བྱེད་ཀྱི་ཡོད། ཚང་མ་གིས་བོད་ཕྲུག་ལས་འཆར་ཚོགས་པ་ལ་རྒྱབ་སྐྱོར་གནང་རོགས་གྱིས། ཨོ་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། དེ་རིང་གི་དྲི་བ་དེ་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་སྨོན་ལམ་ལགས། ཐུགས་རྗེ་གནང་། ད་ནི་འདི་TCP། Tibetan Children Project ད་ནི་བོད་པས་བོད་པར་རོགས་པ་བྱས་དེ་སྐོར་ལ་འགྲེལ་བཤད་འདི་ད་ནི་ཐུབ་བསྟན་སྨོན་ལམ་ལགས་ཀྱིས་དཔེ་ཡག་པོ་རྒྱག་ཟེར་ཡོང་ནོ། རང་ཚང་མ་ད་ནི་ད་མགོ་ཚོས་ཡོད་རེད། འདི་གི་མེན་རི་ཛན་འདི་ག་རེ་ཡོད། བོད་པས་བོད་པར་རོགས་པ་ལས་འདི་ཡོད། འོ་ནོ་དཔེ་ཡག་པོ་འདུག་ར། ནིའུ་ཡོག་སི་ཊི་ལ་ད་ནི་ཀོན་སར་ཚོགས་ཡ་རེད་དོ། མཚན་ཚོགས་འདི་ཡོད། སི་པེ་ཤལ་ད་ནི་ནིའུ་ཡོག་དང་ནིའུ་ཇར་སི་ནས་མི་གང་མང་མང་ཕེབས་རོགས་གནང་། འོ་ནོ་ར་ངེད་ཀྱི་བི་ཌིའོ་ལྟ་ནས་མི་གཅིག་འགྲོ་ན་ཡང་འོ་ནོ་ར་ཁོང་ཚོ་ལ་ཕན་ཐོགས་བསམ་སར་ང་སེམས་པ་གཏིང་ཡོད། སྤྱི་ཟླ་9་པའི་ཏ་རིག་23་དེ་རེད་འདུག་ར། ད་ནི་འདི་གཟའ་སྤེན་པ་དེ་རེད་ཡོད། འོ་ད་ཆུ་ཚོད་6་པ་ནས་འགོ་བཙུགས་འདུག་ཁོང་ཚོ་འདི་ཡོད། དུས་ཚོད་དང་ད་ས་ཆ་དང་གང་ས་ངས་ད་ནི་ངའི་ཌི་སི་ཀི་རིབ་ཤན་ལ་བླུགས་ཤོག་གོ། དེ་རང་ཡིན། གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཨོ་ཁེ། བའི།